གུས་ཕྱག་སྔོན་དུ་བཏང་བའི་ཐོག་ཨ་ནི་དེ་རིང་གི་སྐུ་མགྲོན་གཙོ་བོ་བཤད་སྒྲུབ་འདུས་སྡེའི་མཁན་རིན་པོ་ཆེ་དགེ་བཤེས་ཉི་མ་དོན་གྲུབ་མཆོག་གཙོས་པའི་དགེ་བཤེས་རྣམ་པ་དང་། དགེ་འདུན་རྣམ་པ། དེ་ནས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གཞོན་པ་རྒན་ཤེས་རབ་གྲགས་པ་ལགས། ས་གནས་འགོ་འཛིན་བསྟན་འཛིན་ཆོས་འཕེལ་ལགས། ས་གནས་རང་བདེན་ཚོགས་ཆུང་གི་དྲུང་ཆེ་བཀྲ་ཤིས་ཐུབ་བསྟན་ལགས། དབུས་གཡུང་དྲུང་བོན་འཛིན་སྐྱོང་ལྷན་ཚོགས་ཀྱི་དྲུང་ཆེ་དགེ་བཤེས་ཚེ་དབང་དངོས་གྲུབ་ལགས། སམ་བྷོ་ཊ་ཉིན་སློབ་ཀྱི་སློབ་སྤྱི་རྣམ་རྒྱལ་ཡར་འཕེལ་ལགས་གཙོས་དགེ་ལས་རྣམ་པ། སྒྲུབ་གྲྭའི་མཁན་པོ་དགེ་བཤེས་སེམས་དཔའ་ལགས། གྲྭ་ཚང་སྤྱི་གཉེར་ཆེན་མོ། བཤད་སྒྲུབ་འདུས་སྡེའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། རེ་ན་སྨིན་གླིང་གི་སྤྱི་གཉེར། འཕྲོད་བསྟེན་ལས་བྱེད། ཨ་ནི་ས་གནས་གཞོན་ནུ་གི་རྒྱུན་ལས་གཙོས་པའི་ཚོགས་མི། མི་མང་སློབ་ཕྲུག་བཅས་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་49ནས་འགོ་བཙུགས་ནས་59བར་དུ། ཨ་ནི་རྒྱ་མི་གི་བཙན་འཛུལ་རྒྱ་ཆེན་པོ་ཅིག་བྱུང་བ་ཡིན་དུས། བོད་དེ་བཙན་འཛུལ་གནས་སྟངས་ལ་ལྷག་ཡོང་དུས། ཨ་ནི་59ལོ་རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་རིན་པོ་ཆེ་གཙོས་པའི་ཨ་ནི་བོད་མི་ཆོལ་ཁ་གསུམ་གྱི་བོད་མི་སྟོང་ཕྲག་70་80ཅིག་ཨ་ནི་བཙན་བྱོལ་དུ་གྱར་དགོས་པའི་གནས་སྟངས་ཆགས་པ་རེད། དེ་འདྲ་ཡིན་དུས་དེའི་ལོ་རྒྱུས་དེ་ཁག་གཉིས་སུ་འགྲོ་གི་ཡོད་རེད། ཕ་ལྷ་བ་གི་དེབ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཕ་ལྷ་བ་གིས་ད་རྒྱལ་བ་རིན་པོ་ཆེ་མ་བཞུགས་ན་ཡག་ས་རེད། རྒྱ་གར་ལ་བྲོས་བྱོལ་ལ་ཕེབས་ན་དགའ་ས་རེད། ཨ་ནི་ཟེར་སྙན་སེང་ཞུས། ཨ་ནི་ལྷ་ས་རང་ནས་རྒྱལ་བ་རིན་པོ་ཆེ་གི་ཆིབས་ར་ནས་རྟ་དེ་ཡས་ཅིག་ཁུར་བས་ནི་རྒྱ་མིས་ཧ་གོ་ན་དཀའ་ངལ་འཕྲད་ཀྱི་རེད་ཟེར་ནས། ཨ་ནི་ཀུན་བདེ་གླིང་ཚ་ས་ལ་ངས་དེ་རིང་གསང་གནས་ཅིག་ཞུ་ཡས་ཡོད། གསང་གནས་དེ་ཕྱི་ལ་མ་གྱར་བ་གནང་རོགས་གནང་། ཨ་ནི་ཁྱེད་རང་གི་ཆིབས་པ་ག་ཅིན་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་བྱེད་ཡས་ལ་གནང་རོགས་གནང་ཟེར་ནས་གདན་ཞུས་པ་ཡིན་གསུང་ཡས་ཅིག་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་གི་གདན་ཞུས་ཡིན་ཟེར་ནས་གསུང་ཡས་ཅིག་ཡོད་རེད། མཐར་གང་ལྟར་ག་རེ་ཡིན་ཀྱང་རུང་མེད་ཀྱང་རུང་། ཨ་ནི་གདན་ཞུས་པ་དེ་ཧ་ལས་པ་གི་མཛད་པ་རླབས་ཆེན་ཞིག་རེད་ཟེར་ངས་དྲན་བསྡད་ཀྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་དུས་དགོངས་པ་རྩེ་གཉིས་འདྲ་བོ་ཞིག་ཐོག་ནས་ཕེབས་པ་རེད། དེ་ངས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་མ་རེད་དེ་ག་རེ་བྱས་ནས་ཤེས་ཀྱི་ཡོད་ཀྱི་རེད་ཟེར་ན་རྣམ་པ་ཚོ་དགོངས་ཀྱི་ཡོད་ཀྱི་རེད་དེ། ཡིན་ནའང་དེ་རིང་དུས་ཆེན་དང་འབྲེལ་བ་རྒྱལ་བ་རིན་པོ་ཆེ་ལ་མེད་པ་ཅིག་ཡོང་ཡ་ཡོད་པ་མ་རེད། དེ་འདྲ་ཡིན་པ་སོང་ཙང་ཞུ་གི་ཡོད། ཨ་ནི་དགོངས་པ་གཉིས་དེ་ག་འདྲས་རེད་ཟེར་ན། ད་གནས་ཚང་གཡར་རོགས་བྱས་ན་ཐོག་མར་ང་ཚོ་རྒྱ་གར་ལ་འགྲོ་གི་ཡིན། གལ་སྲིད་རྒྱ་གར་གྱིས་མ་གཡར་བ་ཡིན་ན། ཨ་ནི་འབྲུག་ལ་ཕེབས་དགོས། འཆར་གཞི་དེའི་བང་སྒྲིག་བྱས་ནས་ཆིབས་བསྒྱུར་གནང་བ་རེད། ཨ་ནི་ས་མཚམས་མ་སླེབས་ཚར་རྗེས་ལ་སྐུ་ཚབ་ཁག་ཅིག་རྒྱ་གར་ས་མཚམས་ལ་བཏང་ནས་ཨ་ནི་པཎྜི་ཏ་ནེ་རུ་ལ་སྙན་སེང་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེ་གཙོས་པའི་བོད་མི་མང་པོ་ཅིག་ཡར་སྐྱབས་བཅོལ་ལ་ཕེབས་ཀྱི་འདུག་ཨ་ནི་འདི་ཕེབས་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་ནས་ནེ་རུ་གིས་ལམ་སང་མར་ལན་གནང་ནས་ཨ་ནི་ཕེབས་ཤོག་ཕེབས་བསུ་ཡོད། གྲ་སྒྲིག་ཡོད། རོགས་པ་བྱེད་ཀྱི་ཡིན་ཟེར་ནས་བཀའ་བཟང་པོ་ཕེབས་ཡོད་རེད། དེ་འདྲ་ཡིན་དུས་59སྤྱི་ཟླ་3པའི་ཏ་རིག་31ལ་ཏེ་ཛ་པུར་ལ་ཆིབས་བསྒྱུར་གནང་ཐུབ་པ་བྱུང་ཡོད་རེད། ཨ་སམ། དེ་ནས་ཐོག་མར་གྱི་ཕོ་བྲང་མ་སུ་རི་ལ་ཨ་ནི་59སྤྱི་ཟླ་4པའི་ཏ་རིག་21ཉིན་མོ་པཎྜི་ཏ་ནེ་རུ་དང་ མཇལ་འཕྲད་བྱུང་བ་རེད། མཇལ་འཕྲད་བྱུང་ནས་ཡར་ཞུ་མར་གནང་ག་རེ་བྱུང་ཡོད་རེད་ལབ་ཡིན་ན་དེ་དུས་གནད་འགག་ཆེ་བ་རེད། ཨ་ནི་ངའི་སྤུ་གུ་དེ་ཚོ་སློབ་གྲྭ་གཏོང་ས་ཅིག་དགོས་ཀྱི་འདུག་ཨ་ནི་མི་མང་དེ་ཚོ་གཞིས་ཆགས་ས་ས་ཆ་ཅིག་དགོས་ཀྱི་འདུག་རེ་སྐུལ་ཞུས་པ་རེད། རེ་སྐུལ་ཞུས་པ་གཞིར་བཟུང་དེ་ལས་སླ་པོ་རེད། གཞིས་ཆགས་ཚུགས་ས་དེ་ཨ་ནི་རྒྱ་གར་མངའ་སྡེ་ཚང་མ་མངའ་སྡེ་གི་བློན་ཆེན་ཁག་ལ་ངས་སྙན་སེང་ཞུ་གི་ཡིན། ཨ་ནི་སུ་གི་འོས་བབ་ཡོད་ན་ས་གཡར་གནང་གི་རེད། ཨ་ནི་སློབ་གྲྭ་དེ་སློབ་གྲྭ་རེ་རེ་ནང་ལ་སྤུ་གུ་རེ་རེ་བཅུག་པ་ཡིན་ན་དཀའ་ངལ་ཞིག་ཡོད་མ་རེད་ཟེར་ནས་ནེ་རུས་གསུངས་ཡོད་རེད། ཡིན་ན་རྒྱལ་བ་རིན་པོ་ཆེ་གིས་དེ་འགྲིག་གི་མ་རེད། ང་ཚོའི་སྤུ་གུ་སློབ་གྲྭ་དེ་ཁ་ཁ་དགོས། དེ་ཡང་འགྲིག་གི་རེད་གསུངས་པ་རེད། ད་ད་ལྟ་Education་དང་Rehabilitation་གཉིས་ཀྱི་སྲིད་བྱུས་འདི་ད་ལྟ་བར་དུ་གནས་བསྡད་ཡ་དང་། བོད་ཀྱི་སྐད་དང་ཡི་གེ་རིག་གཞུང་ཆ་ཚང་མ་བརླག་པ་བྱས་ན་རུག་རུག་གནས་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་དང་རྒྱ་གར་གཞུང་གི་བཀའ་དྲིན་བརྟེན་ནས་བྱུང་ཡོད་རེད། ཨ་ནི་དེས་ཀྱང་ས་ཆ་དེ་ཚོའི་དགོངས་པ་ལ་ཅིག་དགོངས་པ་བཞེས་སྟངས་གཟིགས་དང་། མ་སུ་རི། ཌལ་ཧོ་སི། ཤིམ་ལ། ཨ་ནི་ང་ཚོའི་ག་རེ་ཟ་ཀ་ལོན་སྦུག་ད་ག་ནང་བཞིན་དར་ཇི་ལིང་། མའུནཊ་ཨ་བུ། པན་ཇི་མ་རི། ཨ་ནི་བོད་མི་ཡིན་དུས་རི་རྒྱུད་ཁེར་རྐྱང་ལ་བསྩལ་གནང་ཡོད་རེད། དེ་དུས་གཞིས་མ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་གཞིས་ཆགས་ཁག་གི་སློབ་གྲྭ་དེ་མེད་བསྡད་པ་ཐུག་ས་རེད། འདུག་ཟེར་ནས་དེ་སྐད་དེ་ལུང་འདྲེན་པའི་ཐོག་ནས་ཨ་ནི་ང་རང་ཚོ་གཞིས་ཆགས་འདི་ལ་ཡང་ཆོས་ལུགས་བོན་པོ་ལ་སྒྲུབ་པའི་དཔེར་ན་དེ་དུས་ སྨན་རི་ཁྲི་འཛིན་32པ་གཅིག་གྱུར་གནང་ཡོད་རེད། ད་ག་ནང་བཞིན་སྨན་རི་གི་ཡོངས་འཛིན་རྣམ་པ་གཉིས་ཆིབས་བསྒྱུར་གནང་ཡོད་རེད། གཡུང་དྲུང་གླིང་གི་མཁན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། དེ་ད་ག་ནང་བཞིན་གྱི་པཱ་ལགས་ཀུན་བཟང་རིན་པོ་ཆེ་ཡོད་རེད། རྩེ་གྲོ་མཁན་པོ་བརྩོན་འགྲུས་རིན་པོ་ཆེ་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱུགས་གསོ་མཁན་པོ། ད་ག་ནང་བཞིན་བླ་མ་བསོད་ནམས་རྒྱལ་མཚན། ཨ་ནི་བྱ་དུར་དབུ་མཛད་སྤེན་པ་བཅས། དེ་ནས་དགེ་བཤེས་ཁ་ཤས་ཅིག་དང་ཨ་ནི་གྲྭ་པ་ཁ་ཤས་བྱས་ནས་ཆིབས་བསྒྱུར་གནང་ཡོད་རེད། མི་མང་ནང་ནས་ཨ་ནི་ཆོལ་ཁ་གསུམ་གྱི་མི་དེ་སླེབས་ཀྱི་ཡོད་རེད། ཡིན་ནའང་ད་ང་ཚོ་ཆོས་ལུགས་ཀྱི་སིམ་ཡག་གི་ཉེན་ཁ་ཞིག་སྒང་ལ་སླེབས་ཡོད་དུས་ཙམ་པ། ཐོག་མར་མི་མང་གི་ངོས་ནས་བོན་པོའི་བརྒྱ་ཤོག་ཅིག་བཙུགས་ཡོད་རེད། 63ལོ་ལ། ཨ་ནི་བོན་པོ་བརྒྱ་ཤོག་དེ་མི་དེ་ག་ནས་ག་ནས་བྱུང་བ་རེད་ཞུས་པ་ཡིན་ན། བ་ཅན་ཤན་ཁོངས་གཏོགས་ནས་མི་མང་ང་དང་། ཨ་ནི་གཉན་རོང་ཤན་གྱི་མི་ཁ་ཤས་བསྡོམས་པས་མི་གྲངས་23དང་། མངའ་རིས་མདའ་བ་རྫོང་ཁོངས་གཏོགས་ཁྱུང་ལུང་དང་གུ་གེ་བསྡོམས་པས་མི་19། མི་42ལ་གྲུབ་པའི་བརྒྱ་ཤོག་ཅིག་ཐོག་མར་བཙུགས་པ་རེད། འདི་ད་ལྟ་གཞིས་ཆགས་འདི་གི་སོན་རྩ་རེད་ཟེར་ལབ་པ་ཡིན་ན་ཡང་ནོར་བ་ཞིག་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་ཡོངས་འཛིན་རིན་པོ་ཆེའི་དགོངས་གཞི་ལ། ད་ང་ཚོ་བོན་པོའི་མི་དེ་ཚོ་རུག་རུག་བྱེད་ས་གཅིག་དང་། ཨ་ནི་བཤད་སྒྲུབ་ཀྱི་བསྟན་པ་འདི་ཡར་ཉམས་པ་སླར་གསོ་བྱེད་ཡས་ཀྱི་ས་ཆ་ཅིག་དགོས་ཀྱི་འདུག་སུ་དགོངས་པ་ཆེན་པོ་ཅིག་བཞེས་ནས་ཕྱི་རྒྱལ་ལ་ཕེབས་ཡ་བྱས་པ་རེད། ཨིང་ལན་ལ། ཨ་ནི་ཕེབས་ཁ་ལས་ཀ་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་མཇལ་བཅར་ཞུ་ག་ལ་ཕེབས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཞུ་མར་གནང་བྱས་ནས་ད་ཁྱེད་རང་ཚོ་བོན་པོའི་གི་བསྟན་པ་དེ་ཨ་ནི་ཁྱེད་རང་འགོ་ཁྲིད་ནས་ཉམས་པ་སླར་གསོ་བྱེད་དགོས་ཀྱི་རེད། བོན་པོའི་བསྟན་པ་དེ་བོན་པོ་མ་གཏོགས་གཞན་པ་བྱེད་མཁན་ཡང་ཡོང་གི་མ་རེད། ཨ་ནི་ངས་ག་རེ་རོགས་པ་དགོས་ཀྱི་འདུག་ན། རོགས་པ་གནང་གི་ཡིན། འདི་བྱས་ཤོག་བ། ཕྱི་རྒྱལ་ལ་རྒྱུན་རིང་པོ་མ་བཞུགས་ཟེར་ནས་བཀའ་གནང་བ་རེད། ད་ཡིན་ན་ཡང་63ལོ་ད་རང་ལ་ཡར་སྨན་རིའི་ཁྲི་འཛིན་32པ་དགོངས་པ་རྫོགས་པ་རེད། ད་ཐོག་མར་ང་ཚོ་བརྒྱ་ཤོག་དེ་སྤི་ཏི་ས་ཆ་པག་མོ་ཟེར་མཁན་དེ་ལ་ཕྱིན་པ་རེད། དེ་ལམ་བཟོ་བྱས་པ་རེད། རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་པ་རེད། ཕྱི་རྒྱལ་ལ་ཕེབས་དགོས་ཡ་དེ་སྦྱིན་བདག་བཙལ་ཡ་དང་ཨིན་ཇི་སྦྱང་ཡ་དང་གནས་ཚུལ་མང་པོ་ཅིག་ཡོད་པ་རེད། ཨ་ནི་64ལོ་ལ་ཡོངས་འཛིན་རིན་པོ་ཆེ་རྒྱ་གར་ལ་ ཕེབས་རེད། ཕེབས་ནས་ད་གཞིས་ཆགས་བཙུགས་ཡག་གི་ས་ཆ་ཉོས། སྦྱིན་བདག་རག་ཡོད་ས་རེད། ཨ་ནི་ས་ཆ་མ་ན་ལི་ཁུལ་ལ་བཙལ་བ་རེད། བཙལ་ན་གང་ལྟར་ང་ཚོ་སྐྱབས་བཅོལ་བ་ཡིན་པ་སོང་ཙང་དེབ་སྐྱེལ་ཅིག་མེད་པ་ཡིན་ན་ས་དེ་ཉོ་ཐུབ་ཀྱི་ཡོད་མ་རེད་ང་ཚོ། དེ་འདྲ་ཡིན་དུས་མ་ན་ལི་ཁུལ་ལ་ཉོ་ཐུབ་ཡོད་མ་རེད། ཨ་ནི་65ལོ་ལ་ང་ཚོ་ཚོགས་པ་འདི་ཐོག་མར་དེབ་སྐྱེལ་བྱུང་ཡོད་རེད། དེ་འདྲས་བྱེད་དུས་66ལོ་ལ་ད་ལྡེ་ར་ལྡུན་ལ་གཞིས་ཆགས་ཀྱི་རེད། ད་ཁྱོད་ཚོ་ལམ་བཟོ་ཀུ་ལི་རྒྱུག་མཁན་དེ་ཚོ་ཤོག་ཨ་ནི་ལམ་བཟོ་ཀུ་ལི་རྒྱུག་མཁན་དེ་ཚོ་ལོ་རྒྱུས་འདྲ་ཅིག་ཞུས་པ་ཡིན་ན། ཁྱོ་ག་ལ་ཉི་མ་གཅིག་ལ་སྒོར་མོ་2་དང་། སྐྱེ་དམན་ལ་སྒོར་མོ་1་དང་ཨ་ནི་12་མ་གཏོགས་ཡོད་མ་རེད་གླ་ཆ། ལྡེ་ར་ལྡུན་ལ་ཕྱིན་པ་རེད། ལྡེ་ར་ལྡུན་ལ་ཕྱིན་ནས་ས་ཆ་དེ་འགྱུར་བ་ཕྱིན་ནས་དེ་ཚུགས་མ་ཐུབ་པ་རེད། མ་ཐུབ་ཡིན་དུས་ལོ་གཅིག་ང་ཚོ་ཕ་གི་ལ་སྡོད་དགོས་བྱུང་བ་རེད། ཨ་ནི་ད་ཕ་གི་ལ་གཞིས་ཆགས་སླེབས་དུས་ཨ་ནི་བྱ་དུར་བ། གྲོང་པ་ག་ལ་གང་འཚམ་ཅིག་ཕ་གི་ཕེབས་བསྡད་ཤག་ཨ་ནི་ང་རང་ཚོ་ཨ་མདོ་ཤར་པ་མང་པོ་ཅིག་ཕ་གི་ལ་ཕེབས་བྱས་ནས་ད་ང་ཚོ་མཉམ་འཛོམས་བྱུང་བ་རེད། དེ་ནས་ཕ་གི་གཞིས་ཆགས་དེ་གཏན་མ་འཁེལ་བ་སོང་ཙང་། ཨ་ནི་ཡོངས་འཛིན་རིན་པོ་ཆེ་དང་རོགས་པ་ཁ་ཤས་ཁྲིད་བྱས་ནས་ཅན་དི་གར་ཡན་ཆོད་དང་། ཨ་ནི་ཁུ་ནུ་རམ་པུར་མན་ཆོད། རྡ་རམ་ས་ལའི་ཚུན་ཆོད་ས་གནས་ཁག་19ལ་ཨ་ནི་ས་གཟིགས་གར་ཕེབས་ཡོད་རེད། ཨ་ནི་མཐའ་མ་འདི་ས་ཆ་འདི་ཉོ་རྒྱུ་རག་ཡོད་རེད། ས་ཆ་རྒྱ་ཆེན་པོ་སི་ཁྲོན་ཡང་ལྡན་པ། གང་ཅིའི་ཐོག་ལ་ཕུན་སུམ་ཚོགས་པ་འདི་འདྲ་ཞིག་འདི་རྒྱ་ཆེན་པོ་ཞེ་པོ་རེད། སྙན་སེང་འདྲ་པོ་ཞུས་པ་ཡིན་ན་བི་ག་727ཡོད་རེད། དེ་ག་དེ་ལོ་རྒྱུས་ཅིག་མཁྱེན་རྟོགས་ཆེད་དུ་ཞུས་ན་བསམ་པ་བྱུང་། དེ་ལས་སླ་པོ་བྱས་ནས་གཞིས་ཆགས་ཚུགས་ཐུབ་བསྡད་ཡག་གི་གནས་ཚུལ་ཅིག་མ་རེད། སྐུ་ལས་མང་པོ་བསྐྱོན་ཡོད་རེད། ད་དེ་ནས་67ལོ་ལ། ཨ་ནི་ཁམས་པ་དེ་ཚོ་མང་ཆེ་བ་ཚུར་ཀ་ལ་གུར་ཕུབ་ནས་བསྡད་པ་རེད། ཁྱུང་ལུང་བ་དེ་ཚོ་རེ་ན་མེ་གླིང་གི་ད་ལྟ་དགོན་པ་རྒྱབ་ས་དེ་ལ་གུར་ཕུབ་ནས་བསྡད་པ་རེད། ཨ་ནི་ཨ་མདོ་ཤར་པ་རྣམ་པ་ད་ལྟ་བསོད་ནམས་སྐྱབས་ཀྱི་ཁང་པ་ཡོད་ས་ལ་གུར་ཕུབ་ནས་བཞུགས་པ་རེད། བྱ་དུར་བ་དེ་ཚོ་ད་ལྟ་ཚེ་རིང་སྒྲོལ་མའི་ཁང་པ་ཡོད་ས་ལ་ཨ་ནི་གུར་བརྒྱབ་ནས་བསྡད་ནས། ཞིང་ཁ་དེ་དུམ་བུ་བཞི་ལ་བགོས་ནས་ཨ་ནི་སྟོན་ཐོག་བཏབ་པ་རེད། དེ་སྟོན་ཐོག་འདྲ་པོ་ག་གེ་ལག་སོན་བྱུང་ཡོད་མ་རེད། ག་རེ་རེད་ཟེར་ན། ཉམས་མྱོང་ཞན་པ་དང་། ལུད་མེད་པ་དང་། ཆར་ཆུ་མེད་པ་དང་། དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་བ་རེད། དེ་འདྲའི་ཅིག་བྱུང་བ་རེད་དེ། ཨ་ནི་68ལོ་ལ། ས་ཆ་དགོས་མཁན་ལ་ས་ཆ་སྤྲད། ཁང་ས་དགོས་མཁན་ལ་ཁང་ས་སྤྲད། ནས་བགོ་བཤའ་བརྒྱབ་པ་རེད། དེ་ནས་མི་རེ་རེ་ལ་བི་ག་རེ་རེ། ས་དགོས་མཁན་ལ་བི་ག་རེ་རེ་གསོལ་རས་གནང་ཡོད་རེད། ཨ་ནི་མི་གཅིག་ལ་རོགས་རམ་དེ་དེ་དུས་དངུལ་གོང་ཆེན་པོ་རེད། སྒོར་མོ་1400 400ཡོད་རེད། དེ་ཁང་པ་ཡང་བརྒྱབ་ཐུབ་ཀྱི་ཡོད་རེད། ཨ་ནི་ཞིང་ཁ་ཡང་དེའི་ནང་ལ་སྡོད་ཡོད་རེད། དེ་དུས་སྐམ་ཤིང་ལ་སྒོར་མོ་200དང་། ཨ་ནི་ཆུ་ཤིང་ལ་སྒོར་མོ་300བྱས། ཨ་ནི་ད་ཅི་གཞོན་ནུ་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་ཚང་མ་རྒྱབ་ནས་དབོར་ཡ་མ་གཏོགས་པའི་དེ་དུས་ལམ་ཡོད་མ་རེད། མོ་ཊ་ཡང་ཡོད་མ་རེད། དཀའ་ངལ་མང་པོ་ཅིག་རྒྱག་དགོས་བྱུང་རེད། དཀའ་ལས་དཀའ་བ་མ་སྤྱད་པ་ཡིན་ན་ལས་སླ་པོ་ཅིག་རྡོག་ཙམ་དཀའ་ལས་རིག་ཡ་ཟེར་ཅིག་ཡོད་མ་རེད། ད་ཡིན་ན་ཡང་དེ་དུས་དགོན་པ་ཟེར་ནས་གུར་ཅིག་མ་གཏོགས་ཡོད་མ་རེད། གུར་ཆེན་པོ་ཅིག་ཡོད་རེད། ཨ་ནི་གུར་དེའི་ནང་ལ་68ལོ་ལ་སྨན་རིའི་ཁྲི་འཛིན་33པ། ཨ་ནི་དགོས་ཀྱི་འདུག་ད་དགོས་ཀྱི་ཡོད་ན་ང་ཚོ་ག་འདྲས་བྱེད་ཀྱི་ཟེར་དུས་གྲོས་བྱས། མི་རྒན་པ་དང་བླ་མ་གྲྭ་པ་རྣམ་པས་ཀྱི་གྲོས་བྱེད་དུས་དེ་རྒྱལ་བ་མཉམ་མེད་པའི་ལུགས་སྲོལ་ཁོ་རང་བྱས་ནས་སྟག་རི་སྐོར་དགོས་ཀྱི་རེད་ཟེར་ནས། ཨ་ནི་སྟག་རི་སྐོར་ཡ་ལ་གཏན་འཁེལ། དེ་ནས་སྟག་རི་དེ་ཚོ་བསྒྲུབས་ནས་ད་ལྟ་སྟག་རི་ནང་ལ་ཨ་ནི་ཁྲི་འཛིན་33པ་བཞེངས་ཤིག་ཅོག་ཨོ་ད་ལྟ། སྟག་རི་ཨང་དང་པོ་ཐོན་པ་རེད། ཁོང་སྐབས་དེར་ངས་ནོར་མེད་པ་ཡིན་ན་ཨོ་སི་ལོ་ལ་དགེ་རྒན་གནང་ནས་གནང་བཞིན་པ་ཡིན་པ་རེད། གལ་སྲིད་ཨོ་སི་ལོ་དེ་ནོར་བ་ཡིན་ན་ནོར་ཝེ་རེད། བྱས་ནས་ཞུ་འདོད་བྱུང་། དེ་ལམ་སང་ཅིག་ཡོང་ཆོག་ཆོག་དེ་དུས་དེང་སང་ནང་བཞིན་བྱས་ནས་ཅིག་ཁ་པར་ འགྲོ་བདེ་བོ་དང་དེ་འདྲའི་གནས་སྟངས་ག་གེ་ཡོད་མ་རེད། མེད་དུས་69ལོ་ལ་ཆིབས་བསྒྱུར་གནང་ནས་ཨ་ནི་གསེར་གྱི་ཁྲི་འཕང་མཐོན་པོ་ཐོག་ལ་ཁྲི་བཞེངས་ཀྱི་ཨ་ནི་མཛད་སྒོ་གནང་བ་འདུག་སེ་རེད་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཨ་ནི་དེ་དུས་ཡོངས་འཛིན་རིན་པོ་ཆེ་གི་གྲྭ་ཤག་25དང་ཚོགས་ཁང་རྒྱག་ཡ་གི་སྦྱིན་བདག་ཅིག་ངས་ཁྲི་འཛིན་རིན་པོ་ཆེ་ལ་ཕུལ་བ་ཡིན་གསུངས་ཡོད་རེད། དེ་འདྲ་སོང་ཙང་ཁྲི་འཛིན་རིན་པོ་ཆེ་ཨ་ནི་ཚོགས་ཁང་རྒྱག་ཡ་གི་དབུ་འཛུགས་གནང་བ་རེད། དབུ་འཛུགས་གནང་དུས་རྨང་གཞི་བྲུས་ཡོང་དུས་ས་ད་ལྟ་ཆེན་པོ་བྲུས་ཡོད་རེད། དེ་དུས་བླ་མ་ཁ་ཤས་ཀྱིས་ཡར་བསམ་འཆར་ཕུལ་ནས་ད་གྲྭ་པ་བླ་མ་གྲྭ་པ་ནི་16མ་གཏོགས་མི་འདུག་འདི་འདྲའི་རྒྱ་ཆེན་པོ་བྲུས་ན་ག་རེ་བྱེད་ག་ཟེར་ནས་བཀའ་གནང་ཡོད་རེད། དེ་ཡིན་ན་ཡང་རིན་པོ་ཆེ་གིས་མ་རེད་མ་རེད་དེ་འདྲ་མ་རེད། དེ་དགོས་ཀྱི་རེད་གསུངས་ཡོད་རེད། ད་ལྟའི་རྩིས་རྒྱབ་འོང་དུས་མ་འོངས་སྔོན་གཟིགས་ཀྱི་གཅིག་པོ་འཆར་གཞི་ཞིག་རེད་འདུག་བསམ་པ་ང་རས་དྲན་བསྡད་ཀྱི་འདུག་གཞུག་མ་དེ་ལ་མ་ཤོང་ནས་རྒྱ་སྐྱེད་ཞུ་དགོས་བྱུང་བ་རེད། གཡས་ཕྱོགས་ལ་ཕུ་གྲུ་10དང་གཡོན་ཕྱོགས་ལ་10། ཨ་ནི་སྐུ་རྒྱབ་དེ་ལ་ཕུ་གྲུ་15བྱས་ནས་རྒྱ་སྐྱེད་གནང་བ་རེད། དེའི་ཨར་རྒྱབ་ལ་ང་བྱེད་རོགས་བྱེད་གསུངས་པ་རེད། ངས་ཞུས་པ་རེད། དེ་འདྲས་སོང་ཙང་ད་གཞིས་མི་ཚོ་འཚོ་གོས་ཀྱི་ཐོག་ལ་དཀའ་ངལ་ཆེན་པོ་ཡོད་རེད། དཀའ་ངལ་ཡོད་དུས་69 70ཙམ་ལ་ཨ་མདོ་ཤར་པ་དེ་ཚོ་ཚོང་རྒྱབ་རྒྱུ་འགོ་བཙུགས་པ་རེད། ཁོ་ཚོའི་མི་ལག་ལ་གཞིས་མི་མང་པོ་ཞིག་སོང་ཡོད་པ་རེད། དེའི་བཀའ་དྲིན་ལ་བརྟེན་ནས་ཚང་མ་ཚོང་རྒྱག་རྒྱུ་གོམས་གཤིས་ལམ་སྟོན་གནང་བ་དེ་བཀའ་དྲིན་ཆེན་པོ་རེད་དྲན་གྱི་ཡོད། ཕལ་ཆེར་རྒྱ་གར་རྒྱལ་ཡོངས་ནང་ལ་ལུ་དྷི་ཨ་ན་གི་ཚོང་འགོ་བཙུགས་མཁན་ཡང་ང་ཚོའི་གཞིས་ཆགས་ཀྱི་ཨ་མདོ་ཤར་པ་སྐུ་བགྲེས་པ་དེ་ཚོ་རེད། ཨ་ནི་དེ་ག་རེ་རེད་ཟེར་ན་ཁོ་ཚོ་སྔོན་མ་བོད་ལ་ཚོང་རྒྱག་མཁན་ཤ་སྟག་ཡིན་བསྡད་པའི་གནས་ཚུལ་རེད། དེ་འདྲ་ཡིན་དུས་དེ་གས་དེ་འདུག་བྱས་ནས་བྱུང་བ་རེད་ཟེར་ལོ་རྒྱུས་ཞུ་ཡ་ཡིན། ད་དེ་ནས་60ཐམ་པ་ནས་འགོ་བཙུགས་ནས་62ནས་སྐྱབས་མགོན་རིན་པོ་ཆེ་དམངས་གཙོའི་གསོལ་རས་གནང་ནས་ཆོལ་ཁ་གསུམ་གྱི་སྤྱི་འཐུས། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་གི་སྤྱི་འཐུས་ཡོད་བསྡད་པ་ཅིག་རེད། ཡིན་ནའང་ང་ཚོ་གཡུང་དྲུང་བོན་གྱི་སྤྱི་འཐུས་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ལ་བརྟེན་ནས་སྐབས་ལྔ་པ་བར་དུ། ད་འདི་ནས་བླ་མ་རྣམ་པ་དང་། མི་མང་ཞལ་འདེབས་པ་དང་། འགན་ཡོད་པའི་མི་སྣ་དང་། སྙན་ཞུ་མང་པོ་ཕུལ་ཡོད་རེད། སྤྱི་འཐུས་ལྷན་ཚོགས་ལ་ཕུལ་ཡོད་རེད། བཀའ་ཤག་ལྷན་རྒྱས་ལ་ཕུལ་ཡོད་རེད། ཨ་ནེ་སྐུ་སྒེར་ལ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་ཡོད་རེད། ཞུ་དུས། ད་ལྟ་སྤྱི་འཐུས་ལྷན་ཚོགས་ཚོགས་འདུ་ཚོགས་ནས། ད་བོན་པོ་ལ་སྤྱི་འཐུས་དགོས་ཀྱི་འདུག་མི་འདུག་ཟེར་སྐད་ཆ་དྲིས་ཡོང་དུས་ཙམ་པ། ཨ་ནི་མང་ཆེ་གིས་དགོས་ཀྱི་མ་རེད། བོན་པོ་སྤྱི་འཐུས། ད་དེ་ནས་མདོ་སྟོད་སྤྱི་འཐུས་ཚེ་རིང་ཆོས་སྒྲོན་ཟེར་མཁན་ཞིག་ཡོད་རེད། གདོང་པ་ཚེ་རིང་ཆོས་སྒྲོན། ཨ་ནི་མོ་རང་གིས་བོན་པོ་སྤྱི་འཐུས་དགོས་ཀྱི་རེད་ཟེར་ནས་ལབ་ཡོད་རེད། དེ་ལོ་རྒྱུས་ཅིག་རེད། མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ཚེ་རིང་ཆོས་སྒྲོན་ལགས་ད་བཞུགས་ཡོད་མ་རེད། བཅར་ཚར་བ་རེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་མི་གསུམ་གྱི་མིང་གཏོང་ཤོག་གསུངས་པ་རེད། མི་གསུམ་གྱི་མིང་གཏོང་ཤོག་ཟེར་འོང་དུས། བླ་མ་གསུམ་གྱི་མིང་བཏང་བ་རེད། སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ། པ་སངས་བླ་མ་བསོད་ནམས་རྒྱལ་མཚན། དུང་རི་བླ་མ་ནམ་མཁའ་བསྟན་འཛིན། ཨ་ནི་བཏང་ནས་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གིས་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ་ལ་ཕྱག་རྟགས་གནང་བ་རེད། དེའི་སྐབས་མཚམས་ལ་སྤྱི་འཐུས་ངས་བྱེད་དགོས། ང་འགྲོ་གི་ཡིན་ཟེར་གྱི་སྤོབས་པ་དང་སྤོབས་པ་ཡོད་མཁན་གྱི་མི་ཕལ་ཆེར་ཡོད་པ་མ་རེད། ཡིན་ན་ཡང་སྡེ་དགེ་བླ་མ་ཁོ་རང་ལ་འཚོ་གོས་དཀའ་ངལ་མང་པོ་ཡོད་རེད། ཕྲུ་གུ་མང་པོ། ཕྲུ་གུ་བུ་མོ་བཞི་ཡོད་རེད་དེ་དུས། ཡིན་ན་ཡང་ཐེ་ཚོམ་མེད་པར་ཕ་གིར་ཕེབས་ནས་དམ་འབུལ་ཞུས་པ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་མིང་གཏོང་ཤོག་ཕྱག་རྟགས་གནང་། དེ་འདྲའི་སྤྱི་འཐུས་གཅིག་ལ་ཆེས་མཐོའི་རྒྱུན་ལས་ལྷན་ཚོགས་ཀྱི་དྲིལ་བསྒྲགས་བཀའ་བློན་ནས་བོན་པོའི་སྤྱི་འཐུས་དེ་ཆོས་ལུགས་ཀྱི་སྤྱི་འཐུས་མ་རེད། འདི་ཆོས་ལུགས་ཀྱི་སྤྱི་འཐུས་མ་རེད། དེ་རིག་གཞུང་གི་སྤྱི་འཐུས་རེད་ཟེར་ནས་བཀའ་གནང་བ་རེད། ད་རྒྱལ་བ་རིན་པོ་ཆེ་ལ་མ་གཏོགས་ཞུ་བསྡད་ས་ཡོད་མ་རེད། ཨ་ནི་སྐུ་ཕྲེང་14པ་ཆེན་པོ་དེ་བོན་པོ་ལ་ཧ་ལས་པ་གི་གཟིགས་རྒྱ་ཆེན་པོ། སྤྱིར་བཏང་ལྷོ་ འཛམ་བུ་གླིང་ལ་ཉེ་རིང་དང་ཕྱོགས་རིས་དང་དེ་འདྲས་མེད་བསྡད་མཁན་གྱི་འདི་ཕྱི་གཉིས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཆགས་པ་ནང་བཞིན་ཅིག་གིས་བོན་པོ་ལ་དེ་མ་རེད། བོན་པོའི་སྤྱི་འཐུས་དེ་བོན་པོའི་ཆོས་ལུགས་ཀྱི་སྤྱི་འཐུས་རང་རེད། དེ་ངའི་དབང་ཆ་ཡིན་ཟེར་ནས་བཀའ་གནང་ཡོད་རེད། སོང་ཙང་དེ་གས་སྡེ་དགེ་བླ་མ་གཡུང་དྲུང་རྣམ་རྒྱལ་ཡིན་ན་ཡང་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་ལྟ་སྤྱི་འཐུས་འགྲོ་ཆོག་ཆོག་ང་འགྲོ་གི་ཡིན། ཁོ་འགྲོ་གི་ཡིན། ང་ལ་འོས་བླུག་རོགས་ཟེར་ནས་ཅིག་ལམ་ཀ་ད་མ་སོང་ན་དེ་ཉིན་དེ་སྡེ་དགེ་བླ་མ་རེད། ད་དེ་ནས་78ལོ་ལ་བཤད་སྒྲུབ་འདུས་སྡེ་དབུ་བརྙེས་པ་རེད། དེའི་སྐོར་ལ་ད་བཤད་སྒྲུབ་ཀྱི་ད་ལྟ་མཚན་ཉིད་ཀྱི་དུས་ཆེན་ཉིན་མོ་ཕལ་ཆེར་མང་པོས་གསུང་བསྡད་ཀྱི་ཡོད་རེད། མཁྱེན་གྱི་རེད། དེ་ཡིན་ན་བླ་མ་ཚོ་ད་ལྟ་མཁན་དཔོན་སློབ་གཉིས་ཀྱི་དགོངས་པ་ཁོ་རང་གཞན་དང་མ་འདྲ་བ་ཅིག་དང་། ཅིག་སྦྲང་མའི་གི་སྦྲང་ཚང་ནང་བཞིན། ཅིག་དེའི་སྦྲང་ཚང་ཅིག་བཙུགས་པ་ཡིན་ན་སྦྲང་མ་མང་པོ་འཁོར་ཡ་ཡོད་པ་མཁྱེན་པའི་ཐོག་ནས། གྲྭ་པ་ཉུང་ཉུང་མ་གཏོགས་མེད་ན་ཡང་། ཨ་ནི་བཤད་སྒྲུབ་ཀྱི་བསྟན་པ་དབུ་འཛུགས་བྱས་པ་རེད། ཨ་ནི་དེ་འདྲ་ཡིན་དུས། དེ་དུས་ཨ་ནི་78ལོ་རང་ལ་ཨ་ནི་ཡོངས་འཛིན་རིན་པོ་ཆེ་སངས་རྒྱས་བསྟན་འཛིན་ཨ་ནི་ཞིང་ཁམས་ལ་ཕེབས་པ་རེད། ཁོང་གི་སྐུ་རྒྱུ་དེ་ཚོ་བཙོངས་ནས་རྒྱ་གར་སྒོར་མོ་ཁྲི་གཅིག་བྱུང་ཡོད་རེད། ཨ་ནི་ཡོངས་འཛིན་རིན་པོ་ཆེ་བསྟན་འཛིན་རྣམ་དག་རིན་པོ་ཆེ་ལ་ཨིན་ཇི་སྒོར་མོ་300་དེ་ཁྲི་འཛིན་རིན་པོ་ཆེ་ལ་མ་རྩ་གི་ཚུལ་དུ་ཡར་ཕུལ་ཡོད་རེད། ཨ་ནི་ཁྲི་འཛིན་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་སེམས་ཁྲལ་དགོས་ཀྱི་མ་རེད། ཁྱེད་རང་སློབ་པ་སློབ་གཉེར་གྱི་འགོ་འཛུགས་ཤོག་དང་། འཕོ་བ་མ་གཏོགས་པ་ངས་བྱས་ཡོང་གསུངས། དེ་ལས་ལྷག་པའི་ཁོང་གིས་ང་ལ་གསུང་རྒྱུ་མི་འདུག་ཟེར་ནས་གསུངས་ཡོད་རེད། དགའ་བསུ་ཡི་རངས་རྒྱ་ཆེན་པོ་བྱས་པ་ཡིན། དེ་གནས་ཚུལ་རེད། དེ་འདྲ་ཡིན་དུས། དགེ་བཤེས་150 60ཅིག་དགོན་པ་འདི་ནས་ཐོན་ཡོད་རེད། ག་ལ་གང་འཚམ་ཅིག་ཁྲི་བརྟན་ནོར་བུ་རྩེ་ནས་ཐོན་ཡོད་རེད། དེ་ནས་ཕལ་ཆེར་ང་རེ་གིས་སྤོམ་ཚོད་བྱས་པ་ཡིན་ན། དོལ་པོ་དང་གློ། ཨ་ནི་འོམ་ལོ་ནས་དགེ་བཤེས་30ཙམ་ཅིག་ཐོན་ཡོད་ཀྱི་རེད་བསམ་གྱི་འདུག་དེ་གས་ཆར་པ་ཆར་གྲོགས་དང་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཀྱི་ཚུལ་དུ་བཀའ་དྲིན་ཆེན་པོ་ཞུ་གི་རེད། ཐུགས་རྗེ་ཆེ་ཞུ་འདོད་བྱུང་། ལྷག་པར་དུ་སྨན་རིའི་དཔོན་སློབ་རིན་པོ་ཆེ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་ཡིན་ན། ད་ལྟ་ཕལ་ཆེར་བཤད་སྒྲུབ་ཀྱི་ཀ་བ་རེད་ཟེར་ནས་ཞུས་པ་ཡིན་ན་ཡང་མ་འགྲིག་པ་ག་གེ་ཡོད་མ་རེད། ངས་བཀའ་དྲིན་ཆེ་ཞུ་འདོད་བྱུང་། དེ་ལས་ལྷག་པ་ཅིག་གིས་ཨ་ནི་ང་ཚོ་དེ་བཙན་བྱོལ་ལ་ཡོང་དུས་ཁ་ཕུ་རུ་མེད་པའི་གནས་སྟངས་ཅིག་ལ་ཨ་ནི་དཔེ་ཆ་དགོས་ཀྱི་ཡོད་རེད། མི་ཤི་སོང་ན་ཡང་དཔེ་ཆ་དགོས་ཀྱི་ཡོད་རེད། གསོན་པོ་ལ་ལྟོ་སྐུ་རིམ་རྒྱག་དུས་དཔེ་ཆ་དགོས་ཀྱི་ཡོད་རེད། བཤད་སྒྲུབ་བསྟན་པ་ལ་ཡང་དཔེ་ཆ་དགོས་ཀྱི་ཡོད་རེད། དེ་མེད་ན་ཡང་ཅིག་ཆོས་འབྱུང་རྒྱལ་རབས་དགོས་ཀྱི་ཡོད་རེད། ཨ་ནི་དཔེ་ཆ་དཀོན་པོ་ཆགས་འོང་དུས་དཔེ་ཆ་དེ་ཚོ་གློ་དོལ་པོ་བརྒྱུད་ནས། དེ་ནང་ན་མང་ཆེ་དོལ་པོའི་དགོན་པ་ཁག་ནས་གཡར་པོ་གནང་ནས་པར་སྐྲུན་ཞུས་ཡོད་རེད། དེ་ག་ཧ་ཅང་བཀའ་དྲིན་ཆེན་པོ་རེད། ཨ་ནི། ད་དེ་དང་འབྲེལ་ཡོད་མི་དེ་འདྲ་བསྡད་ཡོད་ཀྱི་རེད། ངས་ཚང་མ་ལ་ཐུགས་རྗེ་ཆེ་བྱས་ནས་ཞུ་འདོད་བྱུང་། དེ་དེ་བཞིན་གྱི་བོད་ནས་ཨ་མདོ་དང་ཁམས་པ་གཉིས་ནས། ཁམས་དང་ཨ་མདོ་གཉིས་ནས་གྲྭ་རྒྱུན་སྲོག་འབེན་ལ་བཙུགས། ས་ནག་པོ་འདོམ་ལ་འཇལ། སྤྲིན་དཀར་པོ་ཚེ་ལ་བཙུགས། ཨ་ནི་སློབ་པ་སློབ་གཉེར་བྱེད་ག་ཆིབས་བསྒྱུར་གནང་ཡོད་རེད། གཞུང་མ་ཚོགས་ཁང་མ་ཤོང་པའི་གནས་སྟངས་དེ་འདྲས་ཆགས་ཡ་སྐལ་བ་བཟང་པོ་བྱུང་ཡོད་རེད། བཀའ་དྲིན་ཆེན་པོ་ཞེ་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡོད། རྗེས་སུ་ཡི་རང་ཡོད། ཨ་ནི་དེ་ཚོ་ཚང་མ་དགེ་བཤེས་རྣམ་པ་ད་ལྟ་ག་བ་ག་བ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཚང་མ་ཐུགས་འགན་བཞེས་བྱས་ནས་བོད་ལ་མང་པོ་ཡོད་རེད། མཁན་པོའི་གི་འགན་བཞེས་མཁན། དཔོན་སློབ་ཀྱི་འགན་བཞེས་མཁན། དགེ་རྒན་གྱི་འགན་བཞེས་མཁན། དེས་མ་ཚད་པའི་ཨ་ནི་བཞི་ལྔ་གཅིག་པའི་མི་རིགས་ཀྱི་དགེ་རྒན་ཆེན་མོ་གི་འགན་བཞེས་ནས་མཛད་པ་འཕྲིན་ལས་བསྐྱངས་དང་སྐྱོང་བཞིན་པ་རེད། ལྷག་པར་དུ་ཁ་ཤས་ཕྱི་རྒྱལ་ལ་ཡང་ཨ་ནི་ཅིག་སྐད་མི་གཅིག་ས། ཡུལ་མི་གཅིག་ས། ཆོས་མི་གཅིག་ས་ལུང་པ་ལ་ཆོས་ད་ལྟ་གཡུང་དྲུང་བོན་སྤེལ་ནས་ བཞུགས་བསྡད་ཡོད་རེད། དེ་རྒྱ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་རེད། བཀའ་དྲིན་དེ་གས་དེ་གཙོ་བོ་མཁན་སློབ་རྣམ་པ་གཉིས་ཀྱི་བཀའ་དྲིན་དང་། ཨ་ནི་དེ་ནས་ད་ལྟ་བར་དུ་ཨ་ནི་དགེ་རྒན་གྱི་ཕྱག་ལས་གནང་བསྡད་མཁན་དགེ་བཤེས་བརྩོན་འགྲུས་གོང་འཕེལ། དགེ་བཤེས་བསོད་ནམས་རྒྱལ་མཚན། དགེ་བཤེས་གཤེན་བསྟན་རབ་གསལ། དགེ་བཤེས་བསོད་ནམས་ཕུན་ཚོགས། དགེ་བཤེས་ཉི་མ་དོན་གྲུབ། དགེ་བཤེས་དགེ་ལེགས་རྒྱ་མཚོ། དགེ་བཤེས་བསྟན་འཛིན་ཀུན་ཁྱབ། དགེ་བཤེས་སེམས་དཔའ་གཙོས་པའི་ཨ་ནི་རྣམ་པ་ཚོ་གིས་ད་ལྟ་སྐུ་ལས་བསྐྱོན་བྱས་ནས། ད་ལྟ་ཅིག་རིག་གནས་རེད། སློབ་པ་སློབ་གཉེར་རེད། ག་རེའི་ཐོག་ལ་ཡིན་ན་ཡང་ཅིག་ཡག་ཐག་ཆོད་ཡོད་ཡ་དེ་རྣམ་པ་ཚོ་གི་བཀའ་དྲིན་གནང་བ་དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན། ད་དེ་ནས་གཞིས་ཆགས་བཙུགས་སྟངས་སྐོར་དེ་དེ་འདྲའི་ཅིག་ཞུས་བཞག་ན་ད་ཕལ་ཆེར་འཐུས་ས་འདྲ་བོ་རེད། ད་བོད་ཀྱི་བུ་མོ་དང་འབྲེལ་བའི་གནས་ཚུལ་ཉུང་བསྡུས་ཅིག་ཞུ་ཡ་ཡིན། བོད་ཀྱི་བུ་མོ་ཚོགས་པ་ཟེར་དེ་ཚུགས་ང་ལ་མིང་ཁག་པ་ར་གི་ཚོགས་པ་ཅིག་རེད། དེ་འདྲ་སོང་ཙང་བར་སྐབས་ཅིག་ལ་ཡིག་ཆ་གི་ཐོག་ལ་འཐུས་ཤོར་ཕྱིན་པ་གནས་ཚུལ་བྱུང་ཡོད་རེད། ཡིན་ན་ཡང་ཁྲིམས་ཞིབ་པ་ཆེ་བ་ཟུར་པ་ཨ་ནི་བགྲེས་ཡོལ་ལ་ཕེབས་ནས་དེ་གས་དེ་ཚང་མ་ཡར་སླར་གསོ་གནང་ཐུབ་པ་བྱུང་ཡོད་རེད། ངས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེ་འདྲ་ཡིན་དུས་བོད་ཀྱི་བོན་པོ་ཚོགས་པ་ཟེར་མཁན་དེ་ཚང་མས་ཀྱི་ངོ་ཡག་པོ་ཅིག་ཤེས་དགོས་རེད། དེང་སང་རྙོག་དྲ་ཅིག་ཡོད་ན་བོད་ཀྱི་བོན་པོ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཅིག་ལས་ཀ་རེད་མདོག་མདོག་བྱས། སྐྱིད་པོ་བྱུང་ན་འདི་ས་དེ་ངའི་ཡིན། འདི་ཁང་པ་དེ་ངའི་ཡིན་ཟེར་ནས་བཞུགས་སྡོད་མཁན་མང་པོ་ཡོད་རེད། འགན་དང་ཐོབ་ཐང་ཟེར་མཁན་དེ་ཟུང་དུ་འབྲེལ་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་དེ་གས་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ས་ཕྱོགས་ག་བ་ལ་རྙོག་དྲ་ཡོང་གི་ཡོད་ན་དེ་གས་ཐོག་ལ་དང་པོ་རང་གིས་ཐབས་ཤེས་གནང་། ཁོ་ལ་འཇམ་པོའི་ངང་ནས་ཁྱིམ་མཚེས་ཁོ་ལ་སྐད་ཆ་བྱས། དེ་ལ་འགྲིག་གི་མེད་ན་ས་གནས་འགོ་འཛིན་འདི་ས་གནས་འགོ་འཛིན་ཡང་རེད་ལ་བོད་ཀྱི་བོན་པོ་ཚོགས་པའི་དྲུང་ཆེ་ཡང་རེད། དབང་ཆ་ཁ་བསྒྱུར་བྱས་ནས་དབང་ཆ་ཚང་མ་ཁོང་རང་ལ་ཡོད་རེད། སོང་ཙང་དེ་གས་དེ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བོད་ཀྱི་བོན་པོ་ཚོགས་པ་ལ་མི་རེ་ཟུང་གིས་ཁ་ཡ་བཏང་མཁན་ཡོད་རེད། ཨ་ནི་དེ་ཏོག་ཙམ་འགྲིག་གི་ཡོད་མ་རེད་བསམ་གྱི་ཡོད། ང་འདྲ་པོ་ཞིག་ལ་ཁ་བཏང་བ་ན་ང་གནད་འགག་འདྲ་པོ་གང་མཐོང་གི་མེད། ང་ཚོའི་ཚོགས་གཙོ་དེ་མཚན་གནས་རྗེས་དྲན་བྱས་ནས་སྨན་རི་ཁྲི་འཛིན་རིན་པོ་ཆེ་དེ་ད་ལྟ་བར་དུ་འགྲོ་བཞིན་པ་རེད། སྔས་མ་33པ་རེད། ད་ལྟ་34པ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ལ་སྐུར་འདེབས་ཞུས་བསྡད་པའི་གནས་ཚུལ་རེད། ཨ་ནི་ང་རང་ཚོ་བོན་པོའི་མི་གཅིག་གིས་བོན་པོ་ལ་སྐུར་འདེབས་ཞུས་པ་ཡིན་ན་མཐོང་ཏེ་མ་འགྲིག་བསྡད་མཁན་གནས་ཚུལ་ཅིག་མཐོང་བསྡད་ཀྱི་ཡོད། དེ་གའི་ཐོག་ལ་དགོངས་པ་ཡག་པོ་བཞེས་ནས་ས་མཚམས་རྡོ་མཚམས་དེ་ཚོ་སྲུང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ད་ལྟ་མ་གི་ཤ་མོང་གི་བཟོ་གྲྭ་དེ་ཨ་ནི་དོ་བདག་གིས་ནོར་འཁྲུལ་ཆེན་པོ་བྱས་ནས་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཅིག་ལྷག་བསྡད་ཡོད་རེད། ཚུར་ལེན་པ་བྱས་པ་ལ་ང་རང་ཚོ་ལེན་མི་ཐུབ་པའི་གནས་སྟངས། ལེན་པའི་དབང་དུ་བཏང་ན་འགྲོ་སོང་ཆེན་པོ་འགྲོ་ཡ་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་མ་ཡོང་པ་ཚང་མས་ས་གཡར་མི་ཆོག་ཡ་དང་ཁང་པ་གཡར་མི་ཆོག་ཡ་སྒྲིག་གཞི་འདི་བོད་ཀྱི་བོན་པོ་ཚོགས་པའི་འདི་ནང་ལ་ཡོད་རེད། ལྷག་པར་དུ་འཐུས་མི་ཚོགས་འདུའི་སྒྲིག་གཞི་ནང་ལ་ཡོད་པ་རེད། དེ་གས་དེ་མཁྱེན་པ་གནང་ནས་དང་པོ་གནས་ཚུལ་ཆུང་ཆུང་ཅིག་ལ་གལ་བྱེད་ཀྱི་མ་རེད། གལ་བྱེད་ཀྱི་མ་རེད་བསམ་ནས་གཡར་ཁ་བྱས་ཅིག་བྱེད་ཁ་བྱས་དེ་ནས་ཁོ་ཆེ་རུ་ཆེ་རུ་སོང་ན་དཀའ་ངལ་ཆེན་པོ་རེད། དཔེར་ན་ངས་དཔེ་ཅིག་ཞུ་དགོས། དཔེར་ན་ཆ་བཞག་ན། ཀརྨ་གྲོང་ཁྱེར་དེའི་གཡས་གཡོན་ཅིག་ལ་ཁང་པ་ནང་ལ་ནེ་པ་ལི་སྐྱེ་དམན་ངན་པ་ཅིག་བཞག་རེད། བཞག་ནས་མོ་ཕུད་ཡ་ལ་དཀའ་ངལ་ཞེ་པོ་བྱུང་རེད། སྟོང་ཕྲག་50ཐམ་པ་ཁུར་ཤོག་ཨ། འདི་ངས་ད་ལྟ་སྒོག་པ་བཏབ་ཡོད། དེ་ལ་འགྲོ་སོང་མང་པོ་བཏང་ཡིན། དེ་རྒྱ་ལོག་ན་མ་གཏོགས་པའི་ཨ་ནི་སྟོང་པ་སྟོན་གི་མེད་ཟེར་གི་གནས་ཚུལ་བྱུང་རེད། ཡིན་ན་ཡང་ཨ་ནི་ང་ཚོའི་ད་ལྟ་ཕ་གི་ལ་བཞུགས་མཁན་དམག་མི་དེ་གི་སྐྱེ་དམན་ངན་པ་ཡོད་པ་སོང་ཙང་ཚུར་ལེན་ཐུབ་པ་བྱུང་ཡོད་རེད། དེ་འདུག་བྱས་ན་དགོངས་པ་བཞེས་རོགས་གྱིས། དེ་ནས་ས་ཁང་བདག་གཉེར་བྱེད་ཡས་དེ་སྐོར་རེད། ཕྱི་རྒྱལ་ལ་བཞུགས་ཀྱི་ཡོད་ན་ཡོད། འདིར་ཚོང་རྒྱག་གི་ཡོད་ན་ཡོད། འདིར་གཞིས་ཆགས་ལ་བཞུགས་ཀྱི་ཡོད་ན་རེད། དེ་རང་རང་སོ་སོ་གི་འདོད་མོས་རེད་མ་གཏོགས་པའི་དེ་འགྲོ་ཆོག་གི་མ་རེད། དེ་རུ་ཁང་པ་སྲུང་ནས་བསྡད་དགོས་ཀྱི་རེད་ཟེར་ན་ང་ཚོ་བོད་ཀྱི་བུ་མོ་ཚོགས་པ་གིས་ཞུ་ཐུབ་ཀྱི་མ་རེད། ཞུས་པ་བྱས་པ་ལ་ཁོང་ཚོ་ལ་ཟ་ཡ་འཐུང་ཡ་སྤྲད་དགོས་ཀྱི་རེད་པ། དེ་འདྲའི་གནས་སྟངས་ཡིན་དུས་ག་པར་ཕེབས་ན་འགྲིག་གི་རེད། ཡིན་ན་ཡང་བདག་གཉེར་བྱེད་ཡ། ཁང་པ་ལ་ཞིག་འགྲོ་གི་ཡོད་ན་ཞིག་རལ་ཡོད་ན་བཟོ་བཅོས་བྱེད་ཡ། ལོ་གསར་དེ་ཚོ་ལ་ས་གར་བཏང་ཡ། ལོ་གསར་ལ་དར་ལྕོག་བཙུགས་ཡ། དེ་གས་ཚང་མ་དེ་ཁྲིམས་དང་སྒྲིག་གཞི་ནང་ལ་གསལ་པོ་ཡོད་རེད། ཨ་ནི་ང་རང་ཚོ་ཁྲིམས་དེ་ང་རང་ཚོ་གི་བརྩི་སྲུང་མ་བྱས་པ་ཡིན་ན། ཨ་ནི་པུ་ལིས་ཁུར་ནས་འགྲོ་བསྡད་ཡ་ནི་ཡོད་མ་རེད། བཙན་བྱོལ་རེད། དེ་འདྲའི་ཐོག་ལ་ཨ་ནི་དགོངས་པ་ཡིན་གཅིག་མིན་གཅིག་བཞེས་རོགས་བྱེད་ཟེར་ནས་ཞུ་འདོད་བྱུང་། ད་ངས་དུས་ཚོད་མང་པོ་ལེན་མ་དགོས་ཐོག་ལ་ད་ཉུང་རུ་ཉུང་རུ་འགྲོ་ཡའི་ཐབས་ཅིག་བྱེད་ཀྱི་ཡོད། ཨ་ནི་རྒྱ་གར་གཞུང་དང་རྒྱ་གར་ཡུལ་མི་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། ཅེས་ང་ལ་ལྷག་པ་རྣམ་པ་ཚོ་སློབ་སྦྱོང་བྱས་ནས་ཐོན་ཡོད་མཁན་ཤ་སྟག་ཡིན་དུས་ཡག་པོ་མཁྱེན་གྱི་རེད་བསམ་གྱི་ཡོད་ངས། ཐོག་མར་ངས་ད་ཅི་60་ཐམ་པ་ལོ་ལ། 59་ལོ་ལ། པཎྜི་ཏ་ནེ་རུ་གིས་ག་རེ་བཀའ་དྲིན་གནང་འདུག་པ། དེ་ད་ལྟ་ཡང་གནས་ཏེ་ཡོད་རེད། ལྷོ་ཕྱོགས་ལ་གཞིས་ཆགས་ལྔ། དབུས་ལ་གཞིས་ཆགས་གསུམ། ཨ་སམ་ཁུལ་ལ་གཞིས་ཆགས་གཉིས། དེ་ཚོ་འབོག་གཡར་བྱས་ནས་རྒྱ་གར་ས་ད་ག་ང་ཚོ་ནང་བཞིན་ང་ཚོ་ས་ཆེན་པོ་ཟེར་ཆེན་པོ་མ་རེད་ད། མི་རེ་རེ་ལ་ཨི་ཀ་རེ་རེ་གཡར་པོ་གནང་ཡོད་རེད། ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་ད་སློབ་གྲྭ་ལ་འགྲོ་སོང་ག་ཚད་ཡོད་རེད། སྔས་མ་བུ་སློབ་འཛིན་ཚོགས་ཐོག་ལ་འཛིན་འགྲོ་སོང་ག་ཚད་ཡོད་རེད། དེ་ནས་ད་ལྟ་སམ་བྷོ་ཊ་ལ་ཁ་བསྒྱུར་བྱས་ཡོད་རེད་དེ་འགྲོ་སོང་ཚང་མ་ཕི་ནས་བཏང་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེན་པོ་གཅིག་རེད། བཀའ་དྲིན་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ལ་ག་གལ་ཡོད་མ་རེད། དེ་ཚང་མ་མཁྱེན་གྱི་རེད། དེ་སྔས་མ་འདྲ་བོ་བྱས་ན་ཚོགས་འདུ་ལ་མ་འགྲོ་ན་མཁྱེན་གྱི་མ་རེད་དེ། དེང་སང་དྲ་རྒྱ་གི་ཐོག་ནས་ཚང་མ་གཟིགས་སྡོད་ཡ་ཡོད་དུས་དེ་གས་མཁྱེན་གྱི་རེད། དེའི་འགྲོ་སོང་ལ་ཕན་པ་དེ་བརྒྱ་ཆ་100་ནང་ནས་མང་ཆེ་བ་དེ་རྒྱ་གར་གཞུང་གིས་གནང་བསྡད་ཀྱི་ཡོད་རེད། གཉིས་པ་དེ་ད་ལྟ་ཨ་རི་གཞུང་ནས་གནང་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་ཁབ་མང་པོ་ནང་ནས། གང་ལྟར་རང་ཁ་རང་གསོ་ཟེར་ཡ་ཅིག་སྒྲུང་ཅིག་ང་ཚོ་ལ་ཡོད་རེད། སྲིད་སྐྱོང་སུ་ལངས་པ་ཡིན་ན་དེ་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་གི་ཅིག་འཆར་གཞི་ཅིག་ཡོད་རེད་དེ། ཡིན་ན་ཡང་འཆར་གཞི་འདི་སྤུས་དག་པོ་ཆགས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་དཔྱ་ཁྲལ་ཕུལ་བསྡད་པའི་གི་དངུལ་དེ་ག་ཚད་ལོངས་ཀྱི་ཡོད་རེད་ཟེར་ན། བརྒྱ་ཆ་8་དང་གྲངས་ཆུང་ཁ་ཤས་ཤིག་མ་གཏོགས་ལོངས་ཀྱི་ཡོད་མ་རེད། ཨ་ནི་འཕྲོས་དེ་རོགས་རམ་ལ་བརྟེན་ནས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་གཞུང་འདི་ཧ་ལས་པ་བཀའ་དྲིན་ཆེན་པོ་རེད། ཨ་ནི་ང་རང་ཚོ་ད་ལྟ་རྒྱ་གར་བརྒྱ་ཆ་8་དང་ལྷག་ཡོང་ཡ་དེ་ཡང་དགེ་རྒན་རྣམ་པས་ཀྱི་གསོལ་ཕོགས་ནས་རྩ་ཕོགས་དང་བརྒྱ་ཆ། རྩ་ཕོགས་དང་སྒང་ཕོགས་ནས་བརྒྱ་ཆ་གནང་བཞག་པ་དེ། དམག་མི་གི་རྩ་ཕོགས་དང་སྒང་ཕོགས་ནས་བརྒྱ་ཆ་གནང་བཞག་པ་དེ། སྲི་ཞུ་ལས་བྱེད་ནས་རྩ་ཕོགས་དང་སྒང་ཕོགས་ནས་བརྒྱ་ཆ་ཞུས་བཞག་པ་དེ་མང་ཤོས་ཆགས་བསྡད་ཡོད་རེད། ཨ་ནི་དེ་གས་དེ་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ནས་ཌོ་ལར་རེ་རེ་གསོལ་རས་གནང་གི་ཡོད་རེད། དེ་ཡང་ཕོན་ཆེན་པོ་སླེབས་ཀྱི་ཡོད་རེད། ཡིན་ན་ཡང་འགྲོ་སོང་ཧ་ལས་པ་ཆེན་པོ་རེད། དོན་གཅོད་རེ་རེ་ལ་འགྲོ་སོང་དཔེ་མཚོན་པ་ཡིན་ན་ཞེ་པོ་ཆེན་པོ་རེད། ཨ་ནི་སོང་དུས་ང་རང་ཚོའི་བྱིངས་ཀྱི་སྒོར་མོ་48་ཅིག་དང་10་བསྡོམས་པས་58་རེད། 10་དེ་ག་རེ་རེད་ཟེར་ན་ཟས་བཅད་རེད། ཨ་ནི་ཉི་མ་གཉིས་ཁ་ལག་ཟ་གི་མེད། དེའི་དངུལ་ཐོན་སྔས་མ་སྒོར་མོ་5་སྤྲད་ཀྱི་ཡིན་ཟེར་ལ། དེང་སང་སྒོར་མོ་5་ལ་ཇ་ཕུ་རུ་གང་རག་གི་འདུག་གས། ཨ་ནི་ཉི་མ་གཅིག་གི་དོད་ལ་སྒོར་མོ་500་མ་སྤྲད་ན་དེང་སང་ལས་ཀ་བྱེད་མཁན་ཐོབ་ཀྱི་མི་འདུག་བ། དེ་འདྲ་སོང་ཙང་ད་ལྟ་དེ་རྒྱ་དེ་སྤར་ཆ་ཞུ་ཡག་གི་སྤྱི་འཐུས་ཀྱི་དགོངས་པ་ལ་འདུག་ཨ་ནི་དེ་མི་མང་ཚོ་ཡིན་ན་དགོངས་པ་བཞེས་དགོས་ཡ་ཅིག་རེད་འདུག་དེ་ནས་རྒྱ་གར་ཡུལ་མི་མཉམ་དུ་ལ། རྒྱ་གར་ཡུལ་མི་སྡུག་ཅག་འདུག་དེ་ནམ་ཡང་ལབ་ཡ་ཡོད་མ་རེད། ཕྱེད་ཀ་ང་རང་ཚོ་མ་འགྲིག་ནས་ཨ་ནི་ཁོ་ཚོ་མ་འགྲིག་ག་ཆགས་ཀྱི་རེད། ཕྱེད་ཀ་ཁོ་ཚོ་མ་འགྲིག་ནས་ང་ཚོ་མ་འགྲིག་ག་ཡོང་གི་ཡོད་རེད། ད་གལ་མེད་པ་ཅིག་ལ། དུག་སྦྲུལ་ཅིག་ཡིན་ན་ཡང་ཁོ་ལ་ངན་ཅིག་མ་བྱས་ན་ཁྱོན་ནས་སོ་རྒྱག་གི་མ་རེད། དེ་དགོངས་པ་བཞེས་དགོས་ཀྱི་རེད། དེ་དགོངས་པ་བཞེས་པའི་ཐོག་ནས་མཆོད་ཆང་མཆོད་ཡ་དེ་ཚོ་གཟུགས་པོ་ལ་འཕྲོད། དངུལ་གྱི་མདངས། ཨ་ནི་རྙོག་དྲ་མེད་པ་ཡིན་ན་མཆོད་ན་འགྲིག་གི་རེད། ངས་མ་མཆོད་ཞུ་ཐུབ་ཀྱི་ཡོད་མ་རེད་ལ་ཞུ་གི་ཡང་མེད། ཡིན་ན་དེ་གས་དེ་ཅིག་ཚད་དང་འགལ་བའི་མཆོད་ཆང་མཆོད་པ་ཡིན་ན། ཨ་ནི་ཉེ་བའི་ཆ་ལ་ང་རང་ཚོ་མཐོང་སོང་ང་། ཐོས་སོང་ང་། ཨ་ནི་ང་རང་ཚོ་ཉེས་རྡུང་ཟེར་ཡོད་རེད། ཉེས་རྡུང་ཐེངས་མ་གཅིག་ཟེར་བ་ཡིན་ན། ཁོང་ཚོ་དཔའ་སྐྱེད་ལངས་ནས་ཡང་ཡང་ཉེས་རྡུང་བཏང་ཡ་དེ་འཆར་གཞི་བྱེད་ཀྱི་རེད། དེ་འདྲ་ཡིན་དུས་དང་པོ་མི་ལ་རྙོག་དྲ་མ་བཤད་པའི་ཕྱིར་ང་རང་ཚོ་ཉམ་ཆུང་བསྡད་པ་ཡིན་ན་ཉེས་རྡུང་བཏང་མཁན་སུ་གང་ཡོང་གི་མ་རེད། གཅིག་རེད། གཉིས་དུས། ད་དེང་སང་ང་ཚོ་གཞིས་ཆགས་ཆུང་ཆུང་རེད། དཔལ་འབྱོར་ཡང་སྐྱོ་པོ་རེད། མོ་ཊ་དང་སྦག་སྦག་ཡོད་མཁན་ཞེ་དྲག་ཉུང་ཉུང་རེད། གཞིས་ཆགས་ཆེ་ཡ་བསམ་བློ་བཏང་པ་ཡིན་ན། ཡིན་ན་དེ་ཚོ་ཡིན་ན་ཡང་སྦག་སྦག་ལ་ཡང་ཚད་གཞི་ཡོད་རེད་བཏང་ཡ། མོ་ཊ་ལ་ཡང་ཚད་གཞི་ཡོད་རེད། དེ་གས་ཚད་དེ་བརྒལ་བ་བཏང་མ་གནང་རོགས་གྱིས། ཨ་ནི་མོ་ཊ་ཐུག་འགྲོ་བྱེད་དུས་ལམ་སང་ཅིག་ཚིག་རྩུབ་པོ་ལབ་ཡ། དེ་འདྲའི་རིགས་ནི་མ་གནང་རོགས་གྱིས། མཐུན་ལམ་ཡག་པོ་གནང་རོགས་གྱིས། དེ་ཞུ་འདོད་བྱུང་། དེ་ནས་ད་མཐའ་སྡོམ་འདྲ་བོ་རེད། ད་ལྟ་དེ་ང་ཚོའི་སློབ་གྲྭ་འདི་ཁང་མིག་13ཅིག་དང་། འདི་གི་རྩེད་ཐང་དེ། ཨ་ནི་འདི་གི་སྲང་ལམ་དེ། ཡ་གི་སྒང་གི་ཚོགས་ཁང་དེ་ག་འདྲས་བྱུང་བ་རེད། དེ་ཚང་མས་མཁྱེན་དགོས་རེད། བླ་ཁྲི་མཁན་པོ་ཉི་མ་གྲགས་པ་རིན་པོ་ཆེ་གིས་རོགས་རམ་ཐབས་ཤེས་གནང་ནས། ཨ་ནི་འདི་གས་དེ་འགྲུབ་པ་ཅིག་བྱུང་བ་རེད། ཕྱིའི་བཀའ་བློན་ཅིག་ཕེབས་པ་ཡིན་ན་ཚོགས་ཁང་དེ་ང་ཚོ་ཅིག་ཨོ་ཙི་ཅིག་བསྟན་ཡ་ཡོད་རེད། ཨ་ན་སྤྱི་འཐུས་ཅིག་ཕེབས་པ་ཡིན་ན་ཡང་ཚོགས་ཁང་ཨོ་ཙི་ཅིག་བསྟན་ཡ་ཡོད་རེད། སྔས་མ་ཡིན་ན་ང་ཚོ་ཚོགས་ཁང་གི་བཟོ་ལྟ་ག་འདྲས་ཅིག་ཡོད་རེད། དེ་འདྲས་ཡིན་དུས། ཨ་ནི་དེ་གས་ངས་བོད་ཀྱི་བོན་པོ་ཚོགས་པ་ཚང་མའི་ཚབ་ཞུས་བྱས་ནས་ཁོང་ལ་ཐུགས་རྗེ་བཀའ་དྲིན་ཆེ་ཟེར་ནས་ཞུ་འདོད་བྱུང་། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་དོན་གྱི་བདག་པོ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་སྐུ་ཚེ་བསྐལ་བརྒྱར་བརྟན་པ། ཐུགས་ཀྱི་དགོངས་པ་མཐའ་དག་ཨ་ནི་ལྷུན་གྱིས་གྲུབ་པ་དང་། ཨ་ནི་རྒྱ་ནག་གི་སྲིད་བྱུས་ཀྱི་ཏོག་ཙམ་ཡང་དུ་བཏང་ནས་གཞིས་བྱེས་གཉིས་མྱུར་དུ་མཉམ་འཛོམས་ཡོང་ཡག་གི་སྨོན་འདུན་ཞུ་ཡ་དང་། ཨ་ནི་སྐུ་མགྲོན་རྣམ་པ་རེད། མི་མང་རེད། སློབ་ཕྲུག་རེད། གྲྭ་མང་རེད། ང་འདྲ་བོ་སྐད་ཆ་བཤད་མི་ཤེས་ཅིག་གི་སྐད་ཆ་ལ་ཨ་ནི་གསན་བཞེས་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཐུགས་རྗེ་ཆེ།